ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་8པའི་ཚེས་5རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་བཙན་བྱོལ་བོད་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ་གོང་ས་མཆོག་ལ་མཇལ་འཕྲད་གནང་བ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པར་ཐུག་འཕྲད་གནང་བ་སོགས། ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོས་རྡ་རམ་ས་ལ་ནས་གནས་ཚུལ་དེ་ངོ་སྤྲོད་གནང་གི་རེད། ཨ་རིའི་གྲོས་ཚོགས་འོག་མའི་Democracy Partnershipའམ་དམངས་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོས་དབུས། འཐུས་མི་དྲུག་ལས་གྲུབ་པའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་དུ་འཚམས་གཟིགས་སུ་ཕེབས་ཡོད་པ་དག་གིས། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་དང་རྒྱུན་ལས། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ་བཅས་པ་རིམ་པས་མཇལ་འཕྲད་ཀྱིས། བོད་མིའི་དམངས་གཙོའི་འཕེལ་རིམ་ཐད་བཀའ་བསྡུར་གྱིས་མུ་མཐུད་རྒྱབ་སྐྱོར་གང་ཡོང་གནང་རྒྱུའི་ཞལ་བཞེས་གནང་བཞིན་འདུག་དེ་ཡང་དམངས་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་David Price ལགས་ཀྱིས། Timor-Leste and to Indonesia, but this is the high point of the trip in many ways. ང་ཚོ་ད་ལྟ་ཨིསྟ་ཏི་མོར་དང་ཨིན་ཌོ་ནེ་ཤི་ཡའི་སྐོར་སྐྱོད་ཚར་ནས་འདིར་སླེབས་པ་ཡིན་ལ། ང་ཚོའི་སྐོར་སྐྱོད་ཀྱི་ལས་རིམ་དེའི་ཆེས་དམིགས་བསལ་གྱི་གནད་དོན་དེ་ནི་བཞུགས་སྒར་དུ་བཅར་རྒྱུ་དེ་ཡིན། གང་ལ་ཞེ་ན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་སྤྱི་དང་བྱེ་བྲག་ཨ་རིའི་མི་སེར་ཚོས་ཧ་ཅང་ཆེ་མཐོང་དང་གུས་བརྩི་ཞུ་སའི་སྐྱེས་ཆེན་ཞིག་རེད་ལ། མགོན་པོ་གང་ཉིད་ནས་འཛམ་གླིང་སྤྱི་ལ་ཕན་པའི་རླབས་ཆེན་གྱི་མཛད་པ་སྐྱོང་གནང་མཛད་བཞིན་ཡོད་པ་མ་ཟད། མགོན་པོ་གང་ཉིད་ནས་བཙན་བྱོལ་ནང་དམངས་གཙོའི་གཞུང་ཅིག་ཆེད་འཛུགས་ཡང་གནང་ཡོད་སྟབས། ང་ཚོས་དེར་གང་ཡོང་གི་རྒྱབ་སྐྱོར་དང་མཐུན་འགྱུར་ཞུ་བར་བཅར་བ་ཡིན་ཞེས་གསུངས་གནང་སོང་། So we want to support that and be of any assistance that we can. གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པར་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དགོངས་གཞི་བཞེས་ཡོད་པ་དག་གི་སྐོར་ཞིབ་ཕྲ་ངོ་སྤྲོད་དང་འབྲེལ། Our hope also, you see, entirely, mainly depend on American support. བོད་དང་ཨ་རི་བཅས་པའི་གནད་དོན་ཐད་དགོངས་ཚུལ་བརྗེ་ལེན་གནང་འདུག་ལ། གྲོས་ཚོགས་ཀྱི་དམངས་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོ་མཉམ་རོགས་སྐུ་ཞབས་ཝན་བུ་ཆ་ནན་ལགས། To take it to another level, but we're all going to come together to make a difference moving forward. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་དགོངས་གཞི་དག་རྟོགས་ཆེད། ང་ཚོས་མུ་མཐུད་གྲོས་ཚོགས་ཀྱི་ཆ་ཤས་ཕྲ་མོ་ཞིག་བསྐོངས་ནས། མཉམ་འབྲེལ་གྱི་ལས་དོན་ཐད་མདུན་སྐྱོད་ཡོང་སླད་ཞབས་འདེགས་ཞུ་རྒྱུར་དགའ་ཚོར་དཔག་མེད་འདུག་ཅེས་ཀྱང་གསུངས་གནང་སོང་། ཧོང་ཀོང་ནས་རྒྱ་ནག་གཞུང་ལ་ངོ་རྒོལ་མཚམས་མ་ཆད་པར་ཡང་བསྐྱར་ཁ་སང་གཟའ་ཉི་མའི་ཉིན་མི་མང་གིས་ངོ་རྒོལ་བྱས་ཡོད་པ་དང་། ངོ་རྒོལ་བ་ཁ་ཤས་ཀྱིས་ཉེན་རྟོག་པའི་སྟེང་ལ་རྡོ་བརྒྱབ་སྟེ་ངོ་རྒོལ་གྱི་ངོ་བོ་དེ་ཏོག་ཙམ་དྲག་སྤྱོད་ཅན་དུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་གཟའ་ཉི་མར་ཧོང་ཀོང་གི་ངོ་རྒོལ་བ་རྣམས་ཀྱི་ནང་ནས་ངོ་ལ་ཁ་རས་གྱོན་ཡོད་པའི་མི་བརྒྱ་ཕྲག་འགས་ངོ་རྒོལ་ཁྲོམ་སྐོར་བྱེད་བཞིན་པའི་སྐབས་སུ། ཉེན་རྟོག་ལས་ཁུངས་ཀྱི་སྟེང་ལ་ས་ཕག་དང་རྡོ་བརྒྱབ་ནས་དྲག་སྤྱོད་ཅན་དུ་གྱུར་རྗེས། ཉེན་རྟོག་པས་མིག་ཆུའི་དུག་རླངས་གཏོར་ནས་མི་མང་ཁ་གཏོར་ཐབས་དང་ཕྱིར་འབུད་བྱེད་ཐབས་བྱས་འདུག་དེ་རིང་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ཡིན་ན། རྒྱ་གར་གྱི་ཁ་ཆེ་མི་རིགས་ཁུལ་དུ་དམག་མི་འབོར་ཆེན་བཏང་རྗེས། ས་ཁུལ་དེའི་དམིགས་བསལ་གནས་བབ་དེ་ཕྱིར་བསྡུ་བྱ་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་འདུག་རྒྱ་གར་དབུས་གཞུང་གི་བཀའ་རྒྱའི་འོག་ཀ་ཤི་མི་རིའི་ཆབ་སྲིད་ཀྱི་མཐོ་རིམ་འགོ་ཁྲིད་གསུམ་བཟང་བཙོན་དུ་བཅུག་ཡོད་པ་དང་། ཡང་ས་ཁུལ་དེ་རུ་གཏན་འཇགས་སུ་ཡོད་པའི་དམག་མིའི་སྟེང་ལ་ཕྱོགས་བསྡུས་བྱས་པའི་དམག་མི་100000ས་ཁུལ་དེ་རུ་བཏང་ཡོད་པའི་གནས་ཚུལ་ཐོན་འདུག་གཟའ་པ་སངས་ཉིན་ནས་བཟུང་ཡུལ་སྐོར་བ་སོགས་ས་ཁུལ་དེ་རུ་ཕྱིར་འཐེན་བྱེད་དུ་བཅུག་ཡོད་པར་མ་ཟད། ད་ལྟའི་ཆ་ལ་ས་ཁུལ་དེ་རུ་དྲ་རྒྱ་དང་ཁ་པར་སོགས་ཀྱི་འབྲེལ་མཐུད་ཡོངས་སུ་བཅད་ཡོད་པ་རེད། ཨི་རན་གྱིས་ཁ་སང་བསྐྱར་དུ་སྟག་གཟིག་མཚོ་ཁུལ་ནས་སྣུམ་འདྲེན་གྲུ་གཟིངས་ཤིག་བཟུང་ཡོད་པར་མ་ཟད། གྲུ་པ་བདུན་མཉམ་དུ་བཟུང་ཡོད་པའི་གནས་ཚུལ་ཐོན་འདུག་ཨི་རན་གྱི་གསར་བརྗེ་དམག་དཔུང་གིས་བཤད་པ་ཡིན་ན། གྲུ་གཟིངས་དེས་ཁྲིམས་འགལ་གྱི་ངང་ནས་ཨི་རན་གྱི་རྡོ་སྣུམ་ལི་ཊར་འབུམ་7ཁྱེར་ནས་འགྲོ་བཞིན་ཡོད་པས། གྲུ་གཟིངས་དེ་བཟུང་བ་ཡིན་ཞེས་བཤད་འདུག་འདི་ནི་ཟླ་བ་གཅིག་གི་ནང་ལ་ཨི་རན་གྱིས་སྣུམ་འདྲེན་གྲུ་གཟིངས་བཟུང་བ་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། གླིང་རིན་པོ་ཆེ་མཆོག་གིས་ནིའུ་ཡོག་ཏུ་ཡོད་པའི་བོད་ཀྱི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་དུ་ཕེབས་ནས། ཕྲུ་གུ་རྣམས་ལ་བོད་ཀྱི་སྐད་ཡིག་སློབ་རྒྱུར་གལ་ཆེན་པོ་ཡིན་སྐོར་བཀའ་སློབ་གནང་བ་དེ་ང་ཚོའི་གསར་འགོད་པ་ངག་དབང་བསྟན་འཛིན་གྱིས་ངོ་སྤྲོད་གནང་རྒྱུ་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་ས་གནས་དད་ལྡན་མང་ཚོགས་རྣམས་ལ་བླང་དོར་བཀའ་སློབ་བཀའ་དྲིན་སྩལ་གནང་སོང་། དེ་ཡང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་ནང་། ད་ལྟའི་དུས་ཚོད་གཉན་འཕྲང་ཅན་འདི་དེ་སྔོན་དང་མ་འདྲ་བར་བོད་མི་རྣམས་ཕྱི་རྒྱལ་ཡུལ་གྲུ་གང་སར་ཁ་འཐོར་དུས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་གདོང་ལེན་བྱེད་དགོས་པ་དང་། དམིགས་བསལ་ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་བོད་མི་ཚོས་སོ་སོའི་ཁྱིམ་ཚང་ནང་བོད་སྐད་བཀོལ་སྤྱོད་གནང་རྒྱུའི་ཐད་འགན་འཁུར་ཆེ་ཙམ་བཞེས་དགོས་པའི་སྐུལ་མ་གནང་སོང་། ང་རང་ཚོའི་བོད་མི་རིགས་གནས་དགོས་ཀྱི་ཡོད་རེད། བོད་ཀྱི་རིག་གཞུང་ཆ་ཚང་ཞིག་གནས་དགོས་ཀྱི་ཡོད་རེད། དེ་གནས་པ་བྱས་པ་ལ་ཡ་ད་ལྟ་འཚར་ལོངས་བྱུང་བཞིན་པའི་ཕྲུ་གུ་བུ་ཕྲུག་རེད་བ། ཕྲུ་གུ་བུ་ཕྲུག་དེ་ཚོ་ཆགས་ཀྱི་འདུག་བ། ས་དེ་གས་ལ་ང་རང་ཚོས་བོད་སྐད་བོད་ཡིག་ཤེས་པ་ཆགས་དགོས་དཔེ་གལ་ཆེན་པོ་རེད་ཤག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།